སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་19དང་། ཕྱི་ལོ་2020ལོའི་ཟླ་བ་6པའི་ཚེས་པ་9། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་ལས་རིམ་ནང་ཏོག་དབྱིབས་གཉན་རིམས་ལ་མ་ལྟོས་པར་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་རྒྱུ་ཡིན་ཞེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་བའི་སྐོར་དང་། འདི་ག་བོད་ཀྱི་བརྙན་འཕྲིན་ཚན་པས་མི་གྲངས་ལྔ་ལ་2020ལོའི་གློག་བརྙན་མ་དངུལ་ཧིན་སྒོར་འབུམ་2རེ་གནང་གཏན་འཁེལ་བའི་སྐོར། ཁེར་རྐྱང་གི་བོད་དོན་ཞི་བའི་གོམ་བགྲོད་གནང་མཁན་ཚེ་རིང་དབང་འདུས་ལགས་ཀྱིས་ཇི་ནི་ཝ་རྒྱལ་ཚོགས་ལས་ཁུངས་མདུན་ནས་ལས་འགུལ་མཇུག་སྒྲིལ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་བོད་རིགས་རང་ལོ་65ཡན་ཆད་ཚོར་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་རིན་མེད་ཐོག་ནས་བགོ་འགྲེམས་གནང་བའི་སྐོར་བཅས་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2020ལོ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་རླབས་ཆེན་གྱི་མཛད་འགན་གཙོ་བོ་བཞིའི་ཐོག་ནས་ད་བར་འཛམ་གླིང་སྤྱི་དང་། ལྷག་པར་དུ་རང་ཅག་ཁ་བ་རི་པ་རྣམས་བུ་གཅིག་པའི་མ་ལྟར་ཐུགས་བརྩེ་ཆེན་པོས་བཀའ་དྲིན་བསྐྱངས་དང་སྐྱོང་མུས་ལ་བཀའ་དྲིན་བསམ་ཤེས་ཀྱིས་ལོ་གཅིག་རིང་མགོན་པོ་གང་ཉིད་ལ་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་ཡོད་ན་ཡང་། བར་ལམ་རྒྱ་ནག་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་གཉན་རིམས་ལ་བརྟེན་ནས་མི་མང་གི་འགྲོ་འོང་དང་འདུ་འཛོམས་ལ་སོགས་པར་གཞུང་གིས་དམ་དྲག་མ་བྱེད་ཀ་མེད་ཆགས་ཡོད་པ་རེད། དེར་བརྟེན་ད་ཆ་ལས་རིམ་འདི་བཞིན་སྔོན་གྱི་གཏན་འབེབས་ལྟར་བསྐྱོད་ཐུབ་ཀྱི་མེད་སྟབས། ལས་རིམ་འདིའི་གནས་སྟངས་ད་ཆ་ག་འདྲ་ཞིག་ཆགས་ཡོད་མེད་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། བཅར་འདྲི་ལས་རིམ་དེ་བཞིན་ད་ལན་བཀའ་ཤག་སྐབས་15པའི་ལས་ཡུན་ལོ་4ཧྲིལ་པོ་འཁོར་བ་དང་སྟབས་བསྟུན། འདི་ག་བོད་ཀྱི་བརྙན་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་ཕྱུག་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པ་བདུན་ཕྲག་སྔ་མར་འདོན་སྤེལ་ཞུས་པ་ཞིག་ཡིན་པ་རེད། ད་ང་ཚོ་ལ་གོང་ས་མཆོག་ལས་བཀའ་དྲིན་ཆེ་ཡོད་མ་རེད། འདི་ནང་ནས་ད་ནི་དགུང་ལོ་85ཟེར་མཁན་དེ་ད་ཡང་སེ་ཡོང་མ་རེད་བ། དེ་ཚོ་ད་དུས་ཚོད་དཔེ་གལ་ཆེན་པོ་རེད། ཟླ་ཉིན་རང་ནི་དམིགས་བསལ་ཚོགས་ཆེན་རང་གསལ་བསྒྲགས་བྱས་པ་ནང་བཞིན་ང་ཚོ་བཀའ་དྲིན་རྗེས་དྲན་གྱི་ད་ལས་འཆར་ལས་གཞི་ཁག་ཆ་ཚང་བང་བསྒྲིགས་བསྡད་ཡོད་རེད། དེ་ཡིན་པས་ནི་དངོས་གནས་དངོས་གཞི་འགོ་བཙུགས་ཡས་དེ་4པའི 1ནས་འགོ་བཙུགས་ཡས་ཡིན་པའི་འཆར་གཞི་བཏིང་ཡོད། ད་4པའི 1ནས་ད་ཡོང་ཐུབ་ཡ་ཁོ་རང་མི་འདུག་ལས་ཁུངས་སྒོ་བརྒྱབ་པ་ཚང་མ་མེད་ཡོང་དུས་སྒང་ལ་ང་ཚོ་བཀའ་ཤག་བཀའ་བསྡུར་གནང་། ཚོགས་ཆུང་ཅིག་ཡོད་རེད། དྲུང་ཆེ་ཚང་མ་བཀའ་བསྡུར་གནང་བྱས་ལས་གཞི་འདི་གའི་ཡང་བསྐྱར་བསྐྱར་ཞིབ་བྱས། དེ་སྔ་འཆར་གཞི་ཡོད་པ་དང་མེད་པ་ཅིག་ཡོད་རེད་བ། ཡོང་དུས་སྒང་ལ་ནི་ང་ཚོས་ད་ད་ལྟའི་ཆར་ལག་བསྟར་ག་རེ་བྱེད་ཐུབ་ཡ་འདུག་བྱས། ད་ལྟའི་ཆར་ལ་ང་ཚོས་7པའི 1ནས་མཇུག་མ་6པའི 30བར་དུ་ང་ཚོས་ཀྱི་ད་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་ན། བྱས་བྱས་ད་ང་ཚོས་7པའི་གི 1 2 3 དེ་བ་ད་ཟློས་གར་གྱི་དབྱར་སྐྱིད་ཅིག་ཡོད་རེད་བ། འདི་ད་ལས་ཨ་ནི་དེ་གི་བརྗོད་གཞི་དེ་གཙོ་བོ་འདི་བཀའ་དྲིན་རྗེས་དྲན་ཆགས་འདུག་བ། འདི་ནས་འགོ་བཙུགས་བྱས་ཨ་ནི་7པའི 6ལ་འཁྲུངས་སྐར་རེད་བ། ཨ་ནི་སྔོན་མ་ཡིན་ན་གོང་ས་མཆོག་རང་ནས་ད་འཁྲུངས་སྐར་ལ་ད་ལའི་འཁྲུངས་སྐར་ལ་ཨ་ནི་དངོས་སུ་ཆིབས་བསྒྱུར་གནང་གི་ཡིན་ཟེར་བཀའ་བཞེས་བཟང་པོ་ཞིག་ཐོབ་བསྡད་ཡོད་རེད་བ། ད་ནད་ཡམས་ཀྱི་རྐྱེན་པའི་ཐོག་ནས་ད་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཚར་བ་རེད་བ། དེ་ཡིན་མིན་མ་ལྟོས་པའི་ཐོག་ནས་ང་ཚོས་འཁྲུངས་སྐར་ག་འདྲས་སྲུང་བརྩི་བྱེད་དགོས་ཀྱི་འདུག་འདི་ནི་ལྷན་ཁག་སོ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 ་ལ་ང་ཚོས་ཀྱི་ད་ལས་གཞི་ཁག་མར་བང་བསྒྲིགས་བསྡད་ཡོད་རེད་བ། འདི་ལ་འཕྲོད་བསྟེན་ནས་ཡོད་རེད། ཤེས་རིག་ནས་ཡོད་རེད། ཨ་ནི་ནང་སྲིད་ནས་ཡོད་རེད། འདི་གའི་ཚང་མ་ཚོགས་ཆུང་གི་སྙན་ཐོ་དེ་མར་ང་ཚོས་གསལ་བསྒྲགས་བྱེད་འགྲོ་ཡོད། ལྷན་ཁང་ཁག་ལ། འདི་གཞིར་བཟུང་བྱས་རྗེས་ང་ཚོས་ཡིན་ད་ཡིན། གོང་ས་མཆོག་ལ་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། ཁོང་གིས་སྐུ་ལས་བསྐྱོན་བྱས། ད་ལྟ་བར་དུ་རེད། ད་བོད་སྤྱི་པ་རྩ་དོན་ཆོས་རིག་གཞུང་སྐད་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་རླབས་ཆེན་གྱི་མཛད་འཕྲིན་ཅིག་ཡོད་རེད་བ། འདི་ང་ཚོའི་གི་ད་བཀའ་དྲིན་རྗེས་དྲན་ལོ་ལ་སོ་སོས་མཁྱེན་པ་བྱས། སོ་སོ་ནང་མི་སྤུ་གུ་ལ་གོ་རྟོགས་སྤེལ། ཁྱིམ་མཚེས་ཡིན་ནའི་གོ་རྟོགས་སྤེལ་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། དེ་བྱས་ཨ་ནི་ང་ཚོ་བཀའ་དྲིན་བསམ་པ་ལ། ཨ་ནི་ལས་གཞི་ཁག་སྤེལ་བྱས་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཡོད་རེད་བ། ཚིག་གཅིག་པོ་མེད་པ་བྱས་ཁ་ཡོད་ལག་ཡོད་ཨ་ནི་བཀའ་དྲིན་ཆེ་ཞེས་བྱས་ང་ཚོའི་གི་ཡིག་ངག་གཉིས་ཀ་ཐོག་ནས་ཨ་ནི་ལག་བསྟར་གནང་དགོས་དཔེ་གལ་ཆེན་པོ་རེད་བ། འདི་གནང་རྩིས་རང་ཡོད་ཅེས་ཞུ་ཡིན་ལགས། ཡང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་འདིའི་ཆ་ཤས་སུ། ཉིན་གྲངས་གཉིས་གོང་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་དྲ་ཐོག་གླེང་མོལ་ཞིག་གོ་སྒྲིག་གནང་ཡོད་པ་དང་། ལས་རིམ་ནང་གཏམ་བཤད་གནང་མཁན་ལ། དེ་སྔ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞུས་མྱོང་མཁན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གདན་ཞུ་གནང་ཡོད་པ་རེད། སྐབས་དེར་དགེ་བཤེས་ལྷག་རྡོར་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་གྲངས་ལས་འདས་པ་དེ་ཚོར་རྗེས་དྲན་ཞུ་ལུགས་ཞུ་སྟངས་ནི་རྒྱལ་བའི་བཀའ་སློབ་ཁག་ལ་སློབ་སྦྱོང་དང་། བཀའ་དགོངས་རྣམས་སྙིང་བཅངས་ཀྱིས་ལག་བསྟར་བྱ་རྒྱུ་དེ་ཡིན་ཞེས་འདི་ལྟར་གསུངས་ཡོད། གལ་ཆེ་ཤོས་དེ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་དུས་ད་སྐུ་མདུན་གྱིས་བཀའ་སློབ་གནང་བཞག་རྒྱུ་དེ། འོ་ད་ང་ཚོ་ཚེ་འདི་དང་སྐྱེ་བ་ཕྱི་མ་ཚང་མ་ལ་ཕན་ཐོགས་ཡ། རང་དང་གཞན་ཚང་མ་ལ་ཕན་ཐོགས་ཡ། འགྲོ་བ་སྤྱི་ལ་ཕན་ཐོགས་ཡ། སེམས་ཅན་སྤྱི་ལ་ཕན་ཐོགས་ཡ། དེ་འདྲའི་གི་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་ཅིག་གནང་ཡོད་དུས། ད་དེ་ཚོ་ང་ཚོ་སྙིང་ལ་བཞག་བྱས་ནས། ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཡའི་དོན་དག་ལ་ད་སྙིང་ལ་བཞག་བྱས་ནས་ང་ཚོ་ལག་ལེན་བསྟར་དགོས་ཡ་ཅིག་རེད་དེ་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་སུ་དང་སུ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གལ་ཆེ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 ་དེ་ཚོ་སློབ་སྦྱོང་སྦྱངས་བྱས་ནས། སློབ་སྦྱོང་སྦྱངས་བྱས་ནས་དེ་ཚོ་ངེས་ངེས་ཏག་ཏག་བཟོས་ནས་ནི་སོ་སོ་མའི་དེབ་ཆུང་བཟོ་གི་ཡིན་ན་འདྲ། ཅིག་ག་རེ་ཡིན་ན་ཅིག་བཟོས་བྱས་ནས་དེ་དཔེ་དེ་ངས་དཔེ་དེ་ང་རང་གི་དུས་ཚོད་མ་རེད། ང་རང་གི་ད་དཔེ་དེ་ཅིག་མི་རྒྱུད་ད་མ་འོངས་པ་གི་མི་རབས་ག་ཚད་ཟེར་ཅིག་བྱུང་ན་དུས་ཚོད་ལ་མར་ལག་སྤྲོད་བྱེད་ཐུབ་ཀྱི་ཡིན་ཟེར་བྱས་ནས་ད་དེབ་སྤུས་དག་པོ་དེ་འདྲ་བཟོས་ནས་བཀྲམ་དགོས་ཡས་དེ་འདྲ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲས་ད་བྱེད་དགོས་ཡས་དེ་གལ་ཆེན་པོ་རེད། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འདི་ག་བོད་ཀྱི་བརྙན་འཕྲིན་ཚན་པས་འདི་ལོ་2020ལོའི་གློག་བརྙན་མ་དངུལ་ནང་མི་གྲངས་ལྔ་ལ་གློག་བརྙན་བཟོ་སྐྲུན་ཆེད་ཧིན་སྒོར་200,000རེ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ད་ལོའི་གློག་བརྙན་བརྗོད་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཐོག་ལ་སྐར་མ་25ནས་30བར་དུ་བོད་སྐད་དང་དབྱིན་སྐད་གང་རུང་ཐོག་མཆན་འགོད་སབ་ཊའི་ཊལ་ཡོད་པ་ཞིག་དགོས་ཀྱི་ཡོད་པ་རེད། ལས་གཞི་འདིར་མ་དངུལ་ཞུ་འདོད་ཡོད་མཁན་བོད་མིའི་གློག་བརྙན་བཟོ་མཁན་ཚོས་སྤྱི་ཟླ་7པའི་ཚེས་པ་30གོང་འདི་ག་བོད་ཀྱི་བརྙན་འཕྲིན་ཚན་པར་མིང་ཐོ་དེབ་འགོད་དང་སྦྲགས་རང་ཉིད་ཀྱི་གློག་བརྙན་ནང་དོན་དང་འབྲེལ་བའི་རྩོམ་ཐུང་ཞིག་སྙན་འབུལ་དགོས་ཀྱི་ཡོད་པ་རེད། གཞི་རྩའི་གློག་བརྙན་བཟོ་སྐྲུན་ཆེད་མ་དངུལ་གནང་རྒྱུའི་ང་ཚོའི་ལས་གཞི་འདི་བཞིན་ཕྱི་ལོ་2017ལོར་ཐོག་མར་འགོ་འཛུགས་གནང་བ་དང་། འདིའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་ནང་གི་བོད་མི་གློག་བརྙན་བཟོ་མཁན་རྣམས་ཀྱི་སྒྱུ་རྩལ་གོང་འཕེལ་གཏོང་ཆེད་དང་། ལྷག་པར་དུ་ཁོང་རྣམ་པར་ཆེ་མཐོང་དང་དཔལ་འབྱོར་རམ་འདེགས་གནང་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་རེད། ཕྱོགས་མཚུངས་འདི་ག་བོད་ཀྱི་བརྙན་འཕྲིན་གྱི་ལས་རིམ་མང་དུ་གཏོང་རྒྱུའི་ཆེད་དུ་དམིགས་ཏེ། བོད་མིའི་གློག་བརྙན་བཟོ་ལས་པ་ཚོར་གླ་ཕོགས་སྤྲོད་རྒྱུ་དབྱིན་སྐད་དུ་ཨའུ་ཊི་སོར་སི་བྱ་རྒྱུའི་ལས་གཞི་ཞིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། ལས་གཞི་འདི་དག་གི་སྐོར་ལ་གཤམ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་གནང་གསལ། བཀྲ་ཤིས་བདེ་ལེགས། གཞི་རྩའི་ད་2015་16ཙམ་ནས་རེད། ཨ་ནི་དེ་ང་ཚོའི་Dharamsala International Film Festival བྱས། དེ་ནས་ཨ་ནི་ཡང་བོད་ཀྱི་Tibet Film Festival བྱས་བྱས་ད་གློག་བརྙན་གྱི་ཨ་ནི་ཉིན་མོ་བྱས་བྱས་དེ་འདྲའི་ཁ་ལ་བཅར་བའི་སྐབས་ལ་ཨ་ནི་བསམ་བློ་ལ་ག་རེ་འཁོར་བ་རེད་ཟེར་ན། གཞི་རྩའི་ཨ་ནི་གློག་བརྙན་བཟོ་མཁན་དེ་འདྲའི་ཨ་ནི་གཞོན་སྐྱེས་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོ་ལ་ཅིག་མ་རྩའི་ཐོག་ནས་འགྲོ་སོང་བཏང་ཡ་ཐོག་འདང་གི་མི་འདུག་དེ་སོང་དེ་ལ་ཅིག་མཐུན་རྐྱེན་སྦྱར་ཐུབ་ན་ཡག་པོ་འདུག་ཅེས་ཞུ་མཁན་དེ་འདྲ་བྱུང་། དེ་ལ་བལྟས་བྱས་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ནས་ད་ང་ཚོས་དེ་འདྲའི་ལས་གཞི་ཞིག་སྤེལ་ན། གློག་བརྙན་གྱི་ལས་གཞི་ཞིག་འདི་ནང་ལ་ནི་གློག་བརྙན་བཟོ་མཁན་དེ་འདྲ་ཡིན་པ་ཡིན་ན་ང་ཚོས་མ་རྩ་ཁྲལ་ལ་ཕྲན་བུ་གནང་བ་ཡིན་པ་ཡིན་ན། ཨ་ནི་རིམ་པས་རིམ་པས་གློག་བརྙན་བཟོ་མཁན་དེ་མང་རུ་མང་རུ་ཕྱིན་བྱས་མཇུག་མ་ད་ང་ཚོའི་ཧོ་ལི་ཝུཌ་དང་བོ་ལི་ཝུཌ་མིན་པ་ཡིན་ན་ད་ལྟ་འབྲུག་ནང་ལ་གློག་བརྙན་མང་པོ་བཟོ་གི་འདུག་བ། བལ་ཡུལ་ནང་ལ་གློག་བརྙན་མང་པོ་བཟོ་གི་འདུག་བ། ད་རྒྱལ་ཁབ་སོ་སོ་སོ་གློག་བརྙན་བཟོ་མཁན་མང་པོ་ཡོང་གི་འདུག་བ། དེ་སོང་ཙང་ཨ་ནི་ཕྱི་རྒྱལ་གཞིས་ཆགས་ཁག་ག་པར་ཡོད་པ་ཡིན་ན་ཡང་ཨ་ནི་གློག་བརྙན་བཟོ་མཁན་ཚོ་སྙན་ཞུ་ཕུལ་རོགས་གནང་ཞེས་ཅིག་ཞུས་པ་ཡིན། དེ་ཡིན་ན་ཡང་ད་ལྟ་བར་དུ་ང་ཚོའི་གི་ད་རེ་བ་བྱས་པ་ནང་བཞིན་ད་ལོ་དང་པོ་ལ་བྱུང་སོང་། ལོ་དང་པོ་ལ་ང་ཚོ་གློག་བརྙན་གསུམ་བཟོ་མཁན་ལ་ནི་ང་ཚོའི་གི་མཐུན་རྐྱེན་སྦྱར་གྱི་ཡིན་བྱས་བྱས་ནི་གསུམ་བཟོས་པ་དེ་ཨ་ནི་དང་པོ་དེ་ལྷ་ས་ཁ་ཆེ་བྱས། བུ་ཁྲིད་བྱས། ཨ་ནི་བོད་རིགས་ངོ་བོ་འདི་བྱུང་སོང་། ཨ་ནི་2018ལོ་ལ་ང་ཚོས་ཡིན་ཡང་རེ་བ་ལ་ཨ་ནི་ད་གློག་བརྙན་བཟོ་མཁན་བདུན་ལ་ང་ཚོས་གོ་སྐབས་ཕུལ་གྱི་ཡིན་ཞུས་པ་ཡིན་ཏེ། ཨ་ནི་སྙན་ཞུ་ཕུལ་མཁན་མཐའ་མ་བདམས་པ་གསུམ་ལས་བྱུང་མ་སོང་། འདི་གའི་ཚང་མ་ད་རྒྱ་གར་བཀའ་དྲིན་ཆེ། ཨ་ནི་ཨ་རི་བཀའ་དྲིན་ཆེ། ཨ་ནི་ཧྥ་རན་སི་བཀའ་དྲིན་ཆེ་ཟེར་གློག་བརྙན་གསུམ་དེ་རེད། ད་2019ལོ་ལ་ང་ཚོས་ཀྱི་ད་རེ་བ་ལ་གློག་བརྙན་བདུན་བཟོ་ཐུབ་ན་བསམ་པ་རེད་དེ། སྙན་ཞུ་ཕུལ་མཁན་མཐའ་མ་བདམས་པ་ལྔ་བྱུང་ཤག་ཨ་ནི་ལྔ་འདི་ང་ཚོ་སྤྱི་ཟླ་7པ་ནས་རིམ་པས་སྟོན་ཡ་ཡིན། གཅིག་འདི་ད་སྦག་སར་གྱི་སྐུ་ཞབས་ཧ་ལས་པའི་ནི་སྐུ་ལས་བསྐྱོན་མྱོང་མཁན་ད། ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་ལ་རེད་ད། ཨ་ནི་ནང་བསྟན་ཨ་ནི་མི་ཉམས་གོང་འཕེལ་འགྲོ་ཡ་དེ་གཙོ་ཆེ་ཤོས་ཨ་ནི་སྦག་སར་ཁོ་རང་ཚོ་བཀའ་དྲིན་ཡིན་པ་ལ་བརྟེན་ནས། ཁོ་རང་ཚོ་སྐོར་ནས་ཅིག་བཟོས་བཞག་ཡ་རེད། འདི་བྱུང་ཡོད་རེད། དེ་ནས་ང་ཚོ་ད་ཨ་ཅེ་ལྷ་མོ་དང་ཨ་ནི་ཡང་རྐང་རྩེད་སྤོ་ལོ་དང་དེ་ནང་བཞིན་ད་ཨ་ནི་ཟློས་གར་ལོ་60འཁོར་བའི་གི་དང་དེ་ནས་ད་ཤིང་ནགས་ཀྱི་མེ་ཏོག་ཞེས་བྱས་ད་ལྟ་ང་ཚོའི་གློག་བརྙན་ལྔ་དེ་བྱུང་ཤག་ཡིན་ནའི་ད་བདུན་ནས་ལྔ་ལས་བྱུང་ཡོད་མ་རེད། འདི་རྗེས་སུ་ང་ཚོས་ག་རེ་བྱས་པ་རེད་ཟེར་ན། ད་ཡང་གློག་བརྙན་ཆུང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 ་སྐར་མ་10་10དེ་འདྲའི་བཟོ་མཁན་དེ་འདྲ་ཡོད་ན་ཨ་ནི་ང་ཚོས་གོ་སྐབས་ཕུལ་གྱི་ཡིན། ཨ་ནི་གློག་བརྙན་སྐར་མ་10་10་10་15དེ་འདྲ་ཡོད་ན་ཁྲི་ལྔ་ལྔ་ཕུལ་གྱི་ཡིན། གློག་བརྙན་40ཐམ་པ་བཟོ་རོགས་གྱིས་ཟེར་བ་རེད་དེ། ཨ་ནི་ད་ལན་ང་ཚོ་བདམས་བཞག་པ་སྙན་ཞུ་ཕུལ་བ་དེ་19ལས་བྱུང་མི་འདུག་ད་ད་ལན་དམིགས་བསལ་ང་ཚོས་གསལ་བསྒྲགས་ཞུ་ཡས་དེ་འདི་ཡིན། 2020ལོ་ལ་ད་ལོ་འཁོར་མ་ང་ཚོ་གོང་ས་མཆོག་ཨ་ནི་དགུང་ལོ་85ཕེབས་པ་དང་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་གི་ཡོད་དུས་སྐབས་ལ། ཨ་ནི་ད་ལན་ལོ་ལ་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་དང་བསྟུན་བྱས་གློག་བརྙན་བཟོས་གནང་རོགས་གནང་། འདི་ནས་གློག་བརྙན་བཟོ་མཁན་རེ་རེ་ལ་ང་ཚོའི་གི་ འབུམ་གཉིས་གཉིས་ཕུལ་གྱི་ཡིན་བྱས་བྱས་སློང་མཁན་ལྔ་ཡིན། འདི་ནས་ཡང་སློང་མཁན་15་སྐར་མ་10་15་བྱེད་མཁན་འདི་གས་ཨ་ནི་བཀའ་དྲིན་རྗེས་དྲན་དང་བསྟུན་བྱས་ཨ་ནི་ཡང་བརྗོད་གཞི་བཀའ་དྲིན་རྗེས་དྲན་བསྟུན་ནས་འགྲིག་གི་རེད། ཡང་འདི་མིན་པའི་ཡང་བོད་པའི་ཆོས་རིག་གཞུང་སྐད་ཡིག་འདི་འདྲའི་དང་འབྲེལ་བའི་ག་རེ་སྒང་ལ་བཟོས་གནང་གི་ཡིན་པ་ཡིན་ནའི་ཡང་ང་ཚོས་ཀྱི་ཡང་ཁྲི་ལྔ་ལྔ་ཕུལ་བྱས་ཨ་ནི་འབུམ་20་ང་ཚོ་བགོ་འགྲེམས་བྱས་ཡིན། འདི་གི་གསལ་བསྒྲགས་འདི་ད་ལན་ང་ཚོས་ད་གལ་ཆེན་པོ་ཞེ་དྲག་མཐོང་སོང་། གང་ཟེར་ད་ལན་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱེད་ཀྱི་ཡོད་དུས་ཁག་ལ་སློང་མཁན་གང་མང་མང་བཟོ་ཐུབ་པ་ནི་ཡག་པོ་འདུག་ཨ་ནི་རིང་ང་བཟོས་གནང་གི་ཡིན་ནའི་རེད། ཐུང་ང་བཟོས་གནང་གི་ཡིན་ནའི་རེད། སྙན་ཞུ་གང་མང་མང་ཕུལ་རོགས་གནང་། འདི་འགན་འཁུར་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་སློང་མཁན་བཟོས་ཐུབ་པ་ཡིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་ཨ་ནི་ང་ཚོ་ཡིན་པ་ཡིན་ནའི་ཡང་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་བོད་ནང་ནས་སློང་མཁན་བཟོ་མཁན་རེ་ནི་མང་པོ་ཐོན་ཡོང་གི་འདུག་བ། འདི་ནང་བཞིན་བྱས་བྱས་ཨ་ནི་བཙན་བྱོལ་ནས་ཐོན་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་བྱས་བྱས་ད་འབོད་སྐུལ་ནན་ཏན་ཞུ་ཡ་ཡིན། སྙན་ཞུ་གང་མང་མང་ཕུལ་རོགས་གནང་། དེ་དྲིལ་བསྒྲགས་ལས་ཁུངས་རེད། ཨ་ནི་དམིགས་བསལ་བོད་ཀྱི་སྒྲ་བརྙན་ཚན་པ་གི་ཁ་བྱང་དང་འདི་གའི་ཆ་ཚང་ཕུལ་བཞག་ཡོད་རེད། ཨ་ནི་དེར་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡིན། ལགས་འོང་། ཐུགས་རྗེ་གནང་། སུད་སི་ནང་གནས་སྡོད་བྱེད་མཁན་རང་ལོ་45་ལ་སོན་པའི་བོད་མི་ཚེ་རིང་དབང་འདུས་ལགས་ཀྱིས་རང་ཉིད་གཅིག་པུས་ཕྱི་ཟླ་5་པའི་ཚེས་པ་27་ལྷག་དཀར་ཉིན་དང་སྟབས་བསྟུན། རང་ཉིད་གནས་ཡུལ་སུད་སི་ཝིན་ཊར་ཐུར་གྲོང་ཁྱེར་ནས་གོམ་བགྲོད་ལས་འགུལ་ཞིག་འགོ་འཛུགས་གནང་སྟེ། ཕྱི་ཟླ་6་པའི་ཚེས་པ་5་ཉིན་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་མདུན་དུ་ལས་འགུལ་མཇུག་སྒྲིལ་གནང་འདུག་གོམ་བགྲོད་ལས་འགུལ་འདིའི་ཁྲོད་སུད་སི་གྲོང་ཁྱེར་ཝིན་ཊར་ཐུར་དང་ཛུ་རིག་ལུ་ཛན། བན། ཧྥ་རི་བර්ག་ཇི་ནི་ཝ་བཅས་སུ་རིམ་པས་སྐོར་སྐྱོད་གནང་བ་དང་། ལས་འགུལ་གྱི་དམིགས་ཡུལ་དང་དགོས་འདུན་གཙོ་བོ་ནི། རྒྱ་ནག་དམར་པོས་འཛམ་གླིང་སྤྱི་དང་བྱེ་བྲག་ཏུ་བོད་དོན་ཐོག་ལ་མཁྲེགས་བཟུང་གི་སྲིད་བྱུས་འཛིན་བཞིན་པ་དེའི་ཐད། འཛམ་གླིང་མི་མང་ངོས་ནས་ངོ་རྒོལ་ལན་འདེབས་ནན་མོ་ཞིག་གནང་དགོས་པ་དང་། ལྷག་པར་དུ་ཉེ་བའི་ཆར་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས། འཛམ་གླིང་གང་སར་མི་རྒྱུ་གཉིས་ལ་དོ་ཕོག་ཚབས་ཆེ་བྱུང་བའི་འགན་ཡོངས་རྫོགས་རྒྱ་ནག་གཞུང་ནས་འཁྱེར་བཅུག་དགོས་པ་དང་། གཞན་ཡང་འཛམ་གླིང་མང་ཚོགས་ཡོངས་ནས་རྒྱ་ནག་གི་དངོས་ཟོག་ཉོ་ཚོང་མཚམས་འཇོག་བྱེད་དགོས་པ་སོགས་དགོས་འདུན་བཏོན་འདུག་ནད་ཡམས་ཁྱབ་གདལ་རྐྱེན་པས་མི་ཚོགས་འདུ་འཛོམས་ཆོག་གི་མེད་པར་བརྟེན། རེས་གཟའ་པ་སངས་ཉིན་གོམ་བགྲོད་ལས་འགུལ་བ་ཚེ་རིང་དབང་འདུས་ལགས་ཇི་ནི་ཝ་གྲོང་ཁྱེར་དུ་ལས་འགུལ་མཇུག་བསྡོམས་ཆེད་ཕེབས་འབྱོར་གནང་སྐབས། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་གཉིས་དང་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་སོགས་ཀྱིས་ཁོང་ལ་ཕེབས་བསུ་ཞུས་པ་མ་ཟད། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ་ཤོག་ལྷེ་གཉིས་ཅན་གྱི་ཞུ་སྙན་དེ་འབུལ་ལམ་ཞུས་འདུག་གོམ་བགྲོད་ལས་འགུལ་སྐབས་ལམ་བར་ནས་ཁོང་གི་ལས་འགུལ་ལ་མི་སྒེར་ཁག་རིམ་པས་ཕྱར་གྲུ་མཉམ་འདེགས་གནང་བ་མ་གཏོགས། ནད་ཡམས་ཁྱབ་གདལ་རྐྱེན་པས་མི་ཚོགས་འདུ་འཛོམས་ཐུབ་མེད་པ་རེད་འདུག་སྤྱིར་ཚེ་རིང་དབང་འདུས་ལགས་ཀྱིས་དེ་སྔ་2009་ལོར་སུད་སི་གྲོང་ཁྱེར་ཛུ་རིག་ནས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་བར་དུ་བོད་རང་དབང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་གནང་དང་། 2012་ལོར་སུད་སི་རྒྱལ་ས་བེརན་ནས་ཇི་ནི་ཝར་བར་གྱི་བོད་དོན་གོམ་བགྲོད་ལས་འགུལ་ནང་དུ་ཡང་མཉམ་ཞུགས་གནང་ཡོད་པ་ཞིག་རེད་འདུག་རྒྱ་ནག་ཝུ་ཧན་གྱི་ཏོག་དབྱིབས་གཉན་རིམས་དེ་བཞིན་ལུས་ཟུངས་ཞན་པའི་ལོ་ན་རྒན་གྲས་ཚོ་དང་། བྱིས་པ་ལོ་10་མན་ཆད་ད་ག་ནང་བཞིན་ལུས་ཁམས་སྐྱོ་བ་རིགས་ལ་ཕོག་རྒྱུའི་ཉེན་ཁ་ཆེ་བ་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ནས་འཕྲོད་བསྟེན་ལས་ཁུངས་བརྒྱུད་བོད་མི་རང་ལོ་65་ཡན་ཆད་ཡོངས་ལ་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་རིན་མེད་ཐོག་ནས་བགོ་འགྲེམས་གནང་དང་གནང་མུས་ཡིན་པ་རེད། དེ་ཡང་སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་སྣེ་ཁྲིད་པའི་སྨན་རྩིས་ཁང་གི་ཆེད་འཛུགས་ཚོགས་ཆུང་ནས་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་མང་སྦྱོར་དང་གྲང་སྦྱོར་རཏྣ་སམ་བྷེ་སོགས་རིན་ཆེན་རིལ་བུ་རིགས་10་རྒྱབ་གཉེར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་འདི་བཞིན་རྒན་འཁོགས་ཙམ་དུ་མ་ཡིན་པར་འགོག་དབྱེ་ཟུར་འཇོག་ཁང་དུ་བཞག་པའི་ལོ་ན་བགྲེས་པ་དང་གཅོང་ནད་ཉམ་ཐག་ད་ག་ནང་བཞིན་སྨན་བཅོས་ལྟ་སྐྱོང་གི་ཚོགས་མིའི་ཁོངས་སུ་འཛུལ་ཞུགས་ཡོད་པ་ཚོར་ཡང་བགོ་འགྲེམས་གནང་ཡོད་པ་རེད་འདུག་ད་བར་སྨན་ཐུམ་གྲངས་973་བགོ་འགྲེམས་གནང་ཟིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་སྟེང་ན་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།